ད་རིང་ང་ཚོས་དེ་དམིགས་བསལ་གྱི་ལས་འགུལ་སྤེལ་དགོས་རྒྱུ་མཚན་དེ་ད་རྣམ་པ་ཚོས་མཁྱེན་བསྡད་རེད། ང་ཚོས་ཀྱི་གཙོ་བོ་ཞུ་དོན་གཅིག་ག་ལབ་ན་ཧོང་ཀོང་མི་མང་མཉམ་དུ་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཟེར་བ་གཅིག་འདི་རེད། གཉིས་པ་དེ་ལ་རྒྱ་ནག་གཞུང་གིས་ད་བོད་ཙམ་བོད་ད་ཨ་ཅང་ཅང་བོད་ནང་ལོགས་ལ་གདུག་རྩུབ་བཏང་དང་བཏང་བཞིན་པ་ད་ནང་བཞིན་གྱི་ཧོང་ཀོང་། ཏའེ་ཝན། ཨིསྟ་ཏུར་ཀི་སི་ཐན། ད་ལྟ་ང་ཚོའི་གི་ནང་སོག་ལས་རོ་འདི་བྱས། ཨ་ནི་འདི་མ་ཡིན་པའི་གི་ད་རྒྱལ་ཁབ་ད་ལྟ་དཔལ་འབྱོར་གྱི་ཐོག་ནས་ཡང་ཨེ་འདྲ་ནེམ་ནས་དེ་ཤུགས་རྐྱེན་མང་པོ་ཅིག་སྤྲད་དང་སྤྲད་བཞིན་པ་རེད། དེ་གའི་ནང་ལོགས་ནས་བོད་ནང་ལོགས་ལ་དམིགས་བསལ་གྱི་གདུག་རྩུབ་ད་ལོ་ལྟར་ནས་ལོ་ལྟར་ད་གནས་སྟངས་ཡིན་ན་རེད། ག་རེ་ཡིན་ན་གང་ཅིའི་ཐོག་ཛ་དྲག་རུ་འགྲོ་གི་རེད། དེ་འདྲ་ཡོད་དུས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་ད་བོད་རང་བཙན་སློབ་ཕྲུག་ཚོགས་པ་གཞོན་སྐྱེས་ཚོགས་པ་ཅིག་ཡིན་པའི་ཆ་ནས་རྒྱ་ནག་གཞུང་ལ་འཐབ་རྩོད་བྱས་ཡིན་ན་རེད། རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡིན་ན་རེད། རྒྱ་ནག་གཞུང་ལ་ངོས་ལེན་མེད་བྱས་བྱས་བརྡ་ལན་གསལ་པོ་སྤྲད་དེ་ང་ཚོ་གིས་མུ་མཐུད་ནས་བྱེད་ཀྱི་ཡིན། འདིའི་ལས་འགུལ་འདི་ང་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རེད། དེ་འདྲ་ཡོད་དུས་ཧོང་ཀོང་མི་མང་མཉམ་དུ་ང་ཚོ་ཡོད་ལབ་ནས་ཡང་རྒྱ་ནག་གཞུང་ལ་ཡང་ང་ཚོ་གིས་བརྡ་ལན་གསལ་པོ་ཅིག་ཕུལ་ཡིན། རེད། ད་ལྟ་ཧོང་ཀོང་ནང་ལ་ད་ལྟ་གནས་ཚུལ་འགྲོ་བཞིན་པ་འདི་ཛ་དྲག་པོ་ཞེ་པོ་ཅིག་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་འདུག་བལྟས་པའི་སྐབས་ལ་ཧོང་ཀོང་ལབ་ན་ཅིག་གཞན་པ་ཅིག་དང་མ་འདྲ་བ་ཅིག་ལ་ལྟ་རྒྱུ་ཡོད་མ་རེད་བསམ་གྱི་འདུག་ད་ལྟ་རྒྱ་ནག་གཞུང་གིས་ད་ཧོང་ཀོང་ནང་ལ་ཡ་གཙོ་བོའི་ཆབ་སྲིད་འཛིན་སྐྱོང་བལྟས་པ་ཡིན་ན་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཞེས་བྱས་ལབ་ཀྱི་ཡོད་རེད་དེ། ད་ཧོང་ཀོང་ནང་ལ་ཡ་ཨ་ནི་ཅིག་ནག་ཉེས་པ་ག་རེ་བྱུང་ཡོད་ནའི་འདི་རྒྱ་ནག་ལ་ཕར་ཁྲིད་བྱས་ཕ་གིར་ཉེས་པ་བཏང་ཆོག་ཡ་དང་ཁྲིམས་རྩོད་བྱས་ཆོག་ཡ་གི་འདི་འདྲའི་གི་ཁྲིམས་སྐོར་འགྱུར་བ་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་ད་བཙན་འཛུལ་དྲག་སྐྱེད་བྱེད་ཀྱི་འཆར་གཞི་རེད། བྱས་ཙང་འདི་ཚོའི་གི་བཙན་འཛུལ་དྲག་སྐྱེད་བྱེད་ཡ་གི་ཐབས་ཤེས་འདི་རྒྱ་ནག་བྱས་པ་ནང་བཞིན་རྗེས་མ་ཐའེ་ཝན་སྒང་ལ་བྱེད་མ་སྲིད་པ་མ་རེད། འདི་མ་ཡིན་པའི་རྒྱལ་ཁབ་གཞན་པ་སྒང་ལ་བྱེད་མ་སྲིད་མ་རེད། བྱས་ཙང་ང་ཚོ་འདི་སྒང་ལ་ཡ་ད་ངོ་རྒོལ་གྱི་རྣམ་པ་སྟོན་ཡ། རྒྱ་ནག་གཞུང་གིས་ག་རེ་བྱས་པ་འདི་རྫུན་རྐུབ་སྟོན་ཡ་གི་ཐབས་ཤེས་ག་རེ་ཟེར་ན། བོད་ནང་ལོགས་ལ་ཡ་འདི་སྔོན་མ་ནས་བྱས་ཚར་རེད། བྱས་ཙང་བོད་པའི་གནས་ཚུལ་འདི་ཧོང་ཀོང་གི་རྣམ་པ་བརྒྱུད་ནས་ང་ཚོ་གསལ་པོ་ཅིག་བྱས་འགྲེལ་བཤད་རྒྱབ་ཐུབ་པའི་གི་ཁྱད་པར་ཅིག་ཡོད་རེད། ད་ཉེ་ཆར་ད་ལྟ་ཤར་ཏུར་ཀི་སི་ཐན་ནང་ལོགས་ལ་ཨ་ནི་མི་ས་ཡ་1་ལྷག་ཙམ་ཅིག་གིས་ད་ཁ་ཅིག་བཙོན་ཁང་ལ་བཅུག་པ་ནང་བཞིན་ཨ་ནི་སློབ་སྦྱོང་སྤྲད་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། འདི་འདྲའི་སྔོན་མ་ནས་བོད་ནང་ལ་ཡ་བྱས་བསྡད་ཡོད་རེད། ད་ལྟ་ཡིན་ནའི་བོད་ནང་ལོགས་ལ་ཡ་དྲག་རྩུབ་བྱས་ནས་ཅིག་ད་ཁ་ཅིག་སློབ་སྦྱོང་གསར་པ་སྤྲད་ཀྱི་ཡོད་ལབ་ཡ་དང་རྒྱ་ནག་གཞུང་གི་སྲིད་བྱུས་ཨ་ནི་ངོ་སྤྲོད་བྱེད་ཀྱི་ཡོད་ལབ་ཡ་ད་འདི་འདྲའི་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་གང་ཅིའི་ཐོག་ནས་ད་ལྟའི་རྒྱ་ནག་གཞུང་གིས་ཧོང་ཀོང་ནང་ལོགས་ལ་ཡ་ཨ་ནི་ལམ་ལུགས་གསར་གཏོད་བྱེད་ཡ་འདི་རྒྱ་ནག་གི་བཙན་འཛུལ་དྲག་སྤྱོད་ཅིག་རྒྱ་སྐྱེད་བཏང་ཡ་གི་རང་གི་འཆར་གཞི་རེད། བྱས་ཙང་ང་ཚོ་ཧོང་ཀོང་ནང་ལོགས་ལ་ཡ་ད་གཞོན་སྐྱེས་ལོ་གཞོན་པ་ལྷག་པར་དུ་སློབ་ཕྲུག་གིས་ངོ་རྒོལ་བྱས་པའི་སྐབས་ལ་ཡ་ཁོང་ཚོ་མཉམ་དུ་གདུང་སེམས་མཉམ་སྐྱེད་ཡོད། ཁོང་ཚོ་ལ་ཡ་དཀའ་ངལ་མྱོང་པ་དེ་ང་ཚོ་ཤེས་ཀྱི་འདུག་ང་ཚོ་མྱོང་བསྡད་ཡོད་ཟེར་བྱས་གདུང་སེམས་མཉམ་སྐྱེད་ཀྱི་བརྡ་ལན་སྤྲད་ཡ་དེ་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ནས་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རའི་བསམ་ཚུལ་ལ་ཡ་ད་བཙན་བྱོལ་བོད་གཞུང་ཡིན་ནའི་རེད། དེ་མ་ཡིན་པའི་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཞིག་ཡིན་ནའི་རེད། ད་ལྟའི་འདི་ལ་ཡ་རང་བཙན་དབུ་མ་སྐད་ཆ་བཤད་དགོས་མ་རེད། རྒྱ་ནག་གཞུང་གིས་ད་དྲག་པོའི་གི་དབང་ཤུགས་འདི་རྒྱ་སྐྱེད་བཏང་ཡའི་ཐབས་ཤེས་བྱེད་དགོས་རེད། རྒྱ་སྐྱེད་བཏང་བའི་ཐབས་ཤེས་བྱེད་པའི་སྐབས་ལ་ཡ་ཧོང་ཀོང་ནང་ལོགས་ལ་ད་ལྟ་ཡིན་ནའི་བོད་ནང་ལ་ཡ་དངོས་ཡོད་གནས་སྟངས་འདི་ད་དུང་རྫ་མ་ཚུགས་པ་དཀའ་ངལ་འཕྲད་བསྡད་མཁན་མང་པོ་ཡོད་རེད། ཁོང་ཚོའི་ནང་ལོགས་ཁོང་ཚོ་ཁོ་རང་ཚོ་དཀའ་ངལ་འཕྲད་པ་མཐོང་གི་ཡོད་རེད། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྔོན་མ་ནས་བར་དུ་ལོ་70་ཙམ་རྒྱ་མི་གིས་བཙན་འཛུལ་བྱས་པ་འདི་གི་དཀའ་ངལ་དེ་འདྲ་མ་ཤེས་པ་མང་པོ་ཡོད་རེད། བྱས་ཙང་ང་ཚོས་དེ་འདྲའི་ཁོང་ཚོ་དཀའ་ངལ་འཕྲད་བཞིན་པའི་སྐབས་ལ་ཡ་ང་ཚོས་གདུང་སེམས་མཉམ་སྐྱེད་བྱས་པ་ཡིན་ན་ཁོང་ཚོས་ཅིག་བོད་པའི་གི་གནས་ཚུལ་ཡིན་ནའི་ཡང་ཤེས་ཐུབ་ཡ་དང་། ཧོང་ཀོང་བརྒྱུད་ནས་ཡང་བོད་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་བོད་པའི་གནས་ཚུལ་འགྲེལ་བཤད་གསལ་པོ་ཅིག་རྒྱབ་ཐུབ་པའི་གི་དེ་གོ་སྐབས་ཞེ་པོ་ཅིག་འདུག་བསམ་གྱི་འདུག་ར། བྱས་ཙང་གདུང་སེམས་མཉམ་སྐྱེད་ཀྱི་ལན་འདེབས་བྱེད་ཡ་དེ་བོད་གཞུང་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི་རེད། ཧོང་ཀོང་གི་ནང་ལ་ཡ་ད་ལྟ་རྒྱ་ནག་གཞུང་གིས་ཨ་ནི་དྲག་སྤྱོད་ཀྱི་ནུས་པ་རྒྱ་སྐྱེད་བྱས་པ་འདི་ལ་ཡ་ངོ་རྒོལ་དང་ཨ་ནི་ཧོང་ཀོང་མི་མང་མཉམ་དུ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་བྱས་བྱས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་པའི་གི་ནུས་པ་ཅིག་དཔེ་གོ་སྐབས་ཅིག་ཏན་ཏན་འདུག་བསམ་གྱི་འདུག་ལགས། ཧོང་ཀོང་འདྲ་བོ་ཆ་ཙང་ད་2013་ནས་འགོ་བཙུགས་ནས་ཧོང་ཀོང་ནང་ལོགས་ལ་ད་དེབ་བཙོང་མཁན་བྱས། རྩོམ་པ་པོ་བྱས། ཨ་ནི་རང་དབང་ལྡན་པའི་གསར་འགོད་པ་རེད། དེ་མང་པོ་ཞིག་ལ་ཡ་ད་རྒྱ་མི་གིས་བརྙས་བཅོས་བྱས་ནས་ཁ་ཤས་དཔེ་རྒྱ་ནག་གི་ཡ་ཨ་ནི་ས་ཆ་གཞན་པ་འགྲོ་དགོས་ཙང་འཛིན་བཟུང་བྱས་ནས་ཨ་ནི་རྒྱ་ནག་ནང་ལ་ཕར་ཁྲིད་ནས་ཨ་ནི་ཁྲིམས་ཆད་ཕོག་ཡ་ལ་སོགས་པ་འདྲ་བྱས་སྐབས་སུ་ལ། ཨ་ནི་དེ་སྐབས་སུ་རྒྱལ་སྤྱིའི་ནང་ལ་ཨ་ནི་རྒྱ་ནག་གི་ད་ཧོང་ཀོང་ལ་བྱེད་སྟངས་དེ་ལ་ཨ་ནི་ད་དམིགས་བསལ་གྱི་ཡག་པོ་མི་འདུག་ལ། དམིགས་བསལ་གྱི་ཨ་ནི་ད་ཧོང་ཀོང་དང་རྒྱ་ནག་གཉིས་བར་དུ་ད་ཆིངས་ཡིག་ཨ་ནི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ལས་ཀྱི་རྩ་ཁྲིམས་དང་འགལ་གྱི་ཡོད་རེད་ཅེས་པ་གསུངས་སོང་། ཨ་ནི་ད་ལྟའི་དུས་ལ་ཨ་ནི་ཧོང་ཀོང་གི་ནང་ལ་ད་ཨ་ནི་ཁྲིམས་འགལ་འཇོག་དང་དེ་འདྲའི་ཅིག་ཨ་ནི་རྒྱ་ནག་ནང་ལ་ཕར་ལ་ཨ་ནི་ལྟ་ཡང་ཞིག་ཕར་ལེན་ཡང་ཞིག་ཁོང་ཚོས་ད་ནི་ཁྲིམས་བཟོ་ཡ་དེ་ཨེགས་ཊ་རེ་ཌི་ཤན་ལོ་ལབ་ཀྱི་འདུག་དེ་ག་རེ་འདྲ་བོ་རེད་ལབ་ན། ཨ་ནི་རྒྱ་ནག་གིས་ཨ་ནི་ཁྲིམས་འདྲ་བོ་ཞིག་དེ་འདྲའི་ཅིག་ལ་བེད་སྤྱོད་བཏང་ནས་མ་འོངས་པ་ཧོང་ཀོང་ནང་ལ་ཨ་ནི་གསར་འགོད་པ་དང་ཨ་ནི་རྩོམ་པ་པོ་དེབ་བཙོང་མཁན་ཨ་ནི་རྒྱ་ནག་གཞུང་ལ་དགག་པ་རྒྱག་མཁན་དེ་རིགས་དེ་ཨ་ནི་ཁོང་ཚོས་ཀྱི་ད་ལྟ་ཁྲིམས་དེ་བེད་སྤྱོད་བཏང་ནས་ཨ་ནི་རྒྱ་ནག་ནང་ལ་ཕར་ཁྲིད་ནས་ཕ་གི་ལ་ཨ་ནི་མ་ཉེས་ཁ་གཡོག་འོག་ལ་ཨ་ནི་ཡ་ཨ་ནི་ཁོང་ཚོ་ཁྲིམས་ཐག་ངན་པ་བཅད་ཡ་གི་ཇུས་དེ་གཏན་ནས་བྱེད་ཀྱི་ཡོད་རེད། དེ་མ་སོང་ཙང་དེ་ང་ཚོ་ཡ་ངོས་ནས་འགྲོ་བ་མི་ཨ་ནི་ རང་དབང་དང་ཐོབ་ཐང་སྨྲ་བརྗོད་ཀྱི་རང་དབང་དེ་ཚང་མ་བརྩི་འཇོག་བྱེད་མཁན་དེ་འདྲའི་གལ་ཆེན་པོ་བརྩི་མཁན་གང་ཟག་ཅིག་ཡིན་པའི་ཆ་ནས་ངས་དེ་ལ་ཨ་ནི་མཐའ་གཅིག་ཏུ་དགག་པ་ཡོད། དེ་ཡིན་པ་སོང་ཙང་ཧོང་ཀོང་མི་མང་གི་ད་ལྟའི་གི་དུས་ལ་ཨ་ནི་ཁོ་རང་ཚོ་དཀའ་སྡུག་མྱོང་བཞིན་པ་དེ་ལ་ང་ཨ་ནི་མཐའ་གཅིག་ཏུ་རྒྱབ་སྐྱོར་དང་ཨ་ནི་ཡིད་ཆེས་ཡོད་ཞུ་ཡ་ཡིན། Photo actions here is to show our solidarity with the Hong Kong people. Basically, Hong Kong and the Tibetans are in the same boat. We're fighting against same tide, a big tide, that's China. And another thing is that the Hong Kong people, especially the Umbrella Movement leaders and the SFT has a 5 years or 6 years of in connections. They came to SFT conferences in New York, and we are really good friends. And just more than the friendship, Hong Kong people are really important for Tibetans too, because we are fighting for a same enemy, and it's really important to show a common voice against China, because our common voice become more stronger rather than a divided voice. So that's why we come here to show solidarity with the Hong Kong people.